དེ་ང་ལྟར་ན་ཡིན་པ་འདོད། ང་ལྟར་ན་ཡིན་པ་དང་ཉན་དང་ཨ་ཙི། ལོ། ལོ། ལོ་ལེ་སོ། ང་ལྟར་ན་ཡིན་པ་ཐལ། འདོད། ང་ལྟར་ན་ཡིན་པ་ད་ཅིའི་ཕྱིར། ཨོ་ཡ། ང་ལྟར་ན་ཡིན་པ་ཐལ། འདོད། ང་ལྟར་ན་ཡིན་པའི་ཕྱིར། སྒྲ་མི་རྟག་པ་སྒྲུབ་པའི་ཆེད་དུ་འགོད་པའི། ང་ལྟར་ན་མ་ཡིན་པ་ཐལ། ཅིའི་ཕྱིར། What's up? བསྒྲུབ་བྱ་སྒྲ་མི་རྟག་པ་སྒྲུབ་པའི་ཆེད་དུ་འགོད་པའི། ང་ལྟར་ན་ཡིན་པ་ཐལ། བསྒྲུབ་བྱ་སྒྲ་མི་རྟག་པ་སྒྲུབ་པའི་ཆེད་དུ་འགོད་པའི་སྒྲུབ་ངག་ལྟར་ན་ཡིན་པ་དང་འདོད། ང་ལྟར་ན་ཡིན་པ་དང་འདོད། ང་ལྟར་ན་ཡིན་པ་ཐལ། ཡིན་པ་ཐལ། ཡིན་པ་ཐལ། སྒྲ་མི་རྟག་པ་སྒྲུབ་པའི། ཆོས་ཅན། འདི་ལྟར་དེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ཞེས་པ་དེའི་ཕྱིར། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་སྒྲུབ་ངག་ཡིན་པ་ཐལ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ཞེས་པ་དེའི་ཕྱིར། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་སྒྲུབ་ངག་ཡིན་པ་ཐལ། སྒྲུབ་ངག་ཡིན་པ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་སྒྲུབ་ངག་ཡིན་པ་འདོད། ལྟར་སྣང་ཡིན་པ་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་སྒྲུབ་པའི་སྒྲུབ་ངག་ལྟར་སྣང་ཡིན་པ་དང་འདོད། དེ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི། སྒྲུབ་ངག་གི་ཆ་ཤས་ཡིན་པ་ཐལ། ལོ། སྒྲུབ་ངག་ཡན་ལག་བཞི་ལྡན་གྱི་ཚིག་ཟིན་གྱི་བུམ་པ་བཞིན་ཞེས་པ་དེ་ཆོས་ཅན། སྒྲུབ་ངག་གི་ཆ་ཤས་ཡིན་པ་ཐལ། ཅིའི་ཕྱིར། ཡིན་པ་ཐལ། བསྒྲུབ་བྱ་སྒྲུབ་པར་བྱེད་པའི་བཀོད་པའི་ངག་ཡིན་པའི་ཕྱིར། ལོ། བསྒྲུབ་བྱ་སྒྲུབ་པར་བྱེད་པའི་བཀོད་པའི་ངག་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཚ། ཡིན་པ་ཐལ། སྒྲུབ་ངག་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཚ། ཡིན་པ་ཐལ། དཔེར་ན་བུམ་པ་བཞིན་ཞེས་ཚིག་གཅིག་པོ་བཞག་གི་ལ། སྒྲུབ་ངག་ལྟར་སྣང་ཡིན་པའི་ཕྱིར། སྒྲུབ་ངག་ཡིན་པ་ཐལ། སྒྲུབ་ངག་ལྟར་སྣང་ཡིན་པའི་ཕྱིར།